ཁམས་བཟང་ནས་ཞུ་ཡིན་འདུག་འོ་ཡ། ད་ད་རིང་བརྙན་ཐུང་དེ་དེ་འདྲའི་འགྲོ་བཞིན་རེད། ད་ད་རིང་ང་དེ་ནས་མ་ལུ་དྷི་ཡ་ན་ལ་ཐོན་འགྲོ་ཡིན་པ། ཨ་ནི་ལུ་དྷི་ཡ་ན་ལ་ད་སྦག་སྦག་ལ་འགྲོ་ཆོག་བསམས། མདུན་ངོས་ནས་ད་མོ་ཊ་ཡིན་ན་འགྲོ་དགོས་བསམས་སུ་ར། ནི་ད་ད་ལྟ་ད་ལོ་ཆ་དུ་ང་རང་གཅིག་པུ་འགྲོ་བཞིན། ང་རང་ས་གནས་ཌལ་ཧོ་ཛི་ནས་མ་ཐོན་ངེས་བ། ད་དེ་ཞིག་ཚོ་ལ་སུ་གཅིག་པུ་ད་མོ་ཊ་བཏང་འགྲོ་ན་དེ་ཞིག་ད་ག་ལ་བ་རེད། འཚོ་བ་ལ་ན་དེ་བྲེལ་རྒྱག་རེད་བསམས་སི། མི་མང་པོ་ཡིན་ན་མོ་ཊ་ནང་འགྲོ་ན་ལེན་པོ་འགྲོ་ཞིག་འདུག་བ། ད་སུ་གཅིག་པུ་ད་སྦག་སྦག་འགྲོ་ཤེས་ན་རུ་བསམས་སོང་། ཨ་ནི་འདི་མཉམ་དུ་ད་ད་ལྟ་ཞོགས་ཀས་ལངས་འདུག་ར་བསམ་མ་ཅི་གནང་བ་ད། བྷ་རད་བནྡ་ལ་ནི་སླེབས་བསྡད་ཡ། ད་ག་རེ་ན་བསམས་སི་ཞོགས་ཀས་ནི་ཇོ་རིན་པོ། དེ་ལྟ་ཡིན་པ་ཕལ་ཆེར་ཕལ་ཆེར་ཧ་རི་ཡ་ན་ད་ད་ལྟ་ལྡི་ལི་ཕྱོགས་ཀྱི་བོ་ཌར་དེ་བ་ལ་དེ་དཀའ་ངལ་ཡོད་འགྲོ་ཅིག་ས་རེད། ཞོགས་ཀས་ཆུ་ཚོད་6པ་ནི་ད་ཆུ་ཚོད་6པ་བར་དུ་ལེགས་འདུག་ད་ཡིན་ན་ཡང་ད་finger cross རེད། Finger cross man། དེ་ནི་ཕར་ཕལ་ཆེར་ཕལ་ཆེར་མེད་པ་འགྲོ་ཞིག་འདུག་དེ་ནི་ཡང་དེ་རྩད་གཅོད་འགྲོ་ཅིག་བྱེད་ཡིན་པ། ང་ཚོ་རོགས་པ་ཁ་ཚ་ད་ལྟ་རོགས་པ་རེད། སྤུན་ཀྱག་དེ་ཚོ་དེ་ནས་མ་ག་རེ་རེད། སྦིར་ཕྱོགས་ནས་ཚུར་ཐོན་གྱི་ཡོད། ཅོན་ཏ་ར་རེད་བ། ཅོན་ཏ་ར་ཕྱོགས་ནས་ཚུར་ཐོན་གྱི་ཡོད། ཁོ་ཚོ་ཊེག་སི་ཌྲའི་ཝར་སྐད་ཆ་དྲིས་ཚོ་ལ་ཞོགས་ཀས། དེ་པ་ཐན་ཀོཊ་ཕྱོགས་རེད། འདི་ནས་བཞིན་འདི་ནས་ཕར་ལུ་དྷི་ཡ་ན་ཕྱོགས་ལ་འགྲོ་སོང་། ད་ལྟ་བར་དུ་དཀའ་ངལ་དེ་འདྲའི་མི་འདུག་ལབ་ཀྱི་འདུག་ས། ད་དེ་ཞིག་ཚོ་ད་རེ་བ་བཟང་པོ་འགྲོ་ཞིག་ཆགས་སོང་ར། སྔོན་ཆད་ད་རེས་ཀེན་སལ་བྱེད་བྱེད་ན་བསམ་སོང་། རིགས་སུ་དེ་སླེབས་ནས་ཆོ་མི་འདུག་བ། ད་ཡིན་ནའི་ད་ད་རེས་ཕལ་ཆེར་ཕལ་ཆེར་དཀའ་ངལ་མེད་པ་འགྲོ་བཞིན་ས་རེད། ཡིན་ནའི་ད་ལམ་གྱི་མ་ངས་ཏེས་ཏེས་སྟོན་གྱི་འདུག་ནས་ཆུ་བོ་ར། ཡིན་ནའི་ད་ང་འགྲོ་གི་འདུག་འདི་མ་རེད། ག་རེ་བ་རེད། མོ་ཊོ་བློག་དེ་འདྲ་བཟོ་གི་མེད་བ། འདི་ཆུ་ཐོག་ལ་ང་ལ་འདི་འདྲའི་དམིགས་བསལ་འདི་འདྲའི་མཐུན་རྐྱེན་འདི་འདྲའི་མེད། མཉམ་དུ་ལ་ཅ་ལག་ཙག་ག་ཟིག་འདི་འདྲའི་མེད། འདི་ཆུ་ཐོག་ལ་ཕལ་ཆེར་ཕལ་ཆེར་ངེད་ཀྱི་ལམ་ཁ་ཆ་ཚང་ད་རྒྱག་ཚུགས་མ་རེད། ཡིན་ནའི་ད་ངས་ལམ་ཁ་དཀྱིལ་མ་ལ་བཀག་གི་བཀག་གི་ས་ཆ་ཏེས་ཏེས་སྟོན་གི་སྟོན་གི་རྒྱག་ཡ་རྒྱག་ཡ་གི་ད་འབད་བརྩོན་འགྲོ་ཅིག་བྱེད་ཀྱི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཆ་ཚང་ལ་ཐུགས་མཉེས་པོ་བྱུང་བའི་རེ་བ་འགྲོ་བྱེད་འདུག་བོད་རྒྱལ་ལོ། ལགས་སོ། ད་ད་ལྟ་སྐར་མ་5རྗེས་ལ་ཐོན་འགྲོ་ཡིན་པ། སྐར་མ་5རྗེས་ལ་ཐོན་འགྲོ་ཡིན། སྦག་སྦག་འདི་དོ་ལ་རེད། སྦག་སྦག་གྲ་སྒྲིག་རེད་ད། སྦག་སྦག་གྲ་སྒྲིག་རེད། འདི་དོ། ཨོ་ཞུ་རེད་ད། ད་ད་ལྟ་དེ་ལས་སོ། ང་ཚོ་དེ་ནི་ཀ་རི་ཀ་ཅིག་དེ་ལ་པེ་ཊྲོལ་པམ་དེ་ལ། པེ་ཊྲོལ་པམ་དེ་ལ་ལས། ད་ལྟ་རིན་མ་བཏང་གི་འདུག་ལབ་མཁན་ཁ་ཤས་འདུག་བཏང་གི་མི་འདུག་ལབ་མཁན་འདུག་ནས་ཧ་གོ་མ་སོང་། ད་ཨིན་ཤུ་རེན་སི་མེད་བ། ཨིན་ཤུ་རེན་སི་མེད་བ་ན་ཨིན་ཤུ་རེན་སི་ཟླ་བ་2ཀྱི་རྫོགས་ཚར་ཞིག་ད་ཨིན་ཤུ་རེན་སི་ཅིག་བཟོས་བཞག་འོ་བསམ་དུས། ད་ལྟ་རང་དེ་པོ་ལི་སི་བ་ཛར་ནས་ད་དེ་ནེཊ་ཝརཀ་ཡག་པོ་མི་འདུག་ཡར་སྤྲོད་ར་བཟོས་འོ་བསམ་སོང་། ད་ལྟ་བ་དེ་ཡང་ཐར་ཐོམ། ཡ་ད་དུ་ནི་ཡ་ར་རྒྱས་སོང་། ད་དུ་ནི་ཡ་ར་རྒྱས་སོང་། ད་དུ་ནི་ཡ་ཁོ་མུན་ཅོག་དུ་ནི་ཡ་ཡང་བཏང་གི་མི་ས་སུ་ཞུ་བ་རྗེས་ལ་མ་བཏང་ས་མ་ས། ད་ལུས་ལུས་ཕྱིན་ནས་འདི་བ་ཅིག་ལ་དེ་ཁ་ལག་ཅིག་ཟ། ཨ་ནི་ལུས་ཕྱིན་འགྲོ་ན་དགའ་ས་ར་ཞིམ་པའི་ནི་ཡ་འགྲོ། ཨ་ནི་ཀ་ཡ་ད་དེ་ཟིན་ད། ཨོ་ལགས་སོ། ད་ད་དེ་པ་ཊན་ཀོཊ་སླེབས་འགྲོ་འདུག་ར། ཆུ་ཚོད་2དང་སྐར་མ་15་རུ་ཆ་དེ་ཤག་ཨ་ནི་ད་ད་ལམ་ག་རི་ཡར་མར་འགྲོ་ཡིན་འདུག་མོ་ཊ་ཡར་མར་འདུག་འདུག་ར། མོ་ཊ་འདུག་འདུག་སྦག་སྦག་འདུག་འདུག་ཡིན་ནའི་ད་ད་མི་ཡ་མུན་ཅོག་དེ་མ་བཏང་གི་མི་འདུག་ར་ལབ་ཡོད། ད་ད་ང་མི་ཅིག་ཐུག་སོང་། སྐད་ཆ་དྲིས་ཡིན་པ། མུན་ཅོག་ནས་བཏང་གི་མི་འདུག་ས། ད་ཅི་ད་ཅི་མགོ་ཚོས་མ་ཚང་སྟེ་བསྡད་བཞག་ན་ཚང་སུ་གཉིས་ཆ་གར་དང་སུའི་ཞི་བ་རྗེས་ལ་མ་ཅིག་ཁུ་ལ་ཆག་མ་ལེགས་དོ། ས་ཆ་ཡག་པོ་འདུག་ཤིང་ཏོག་སྙིང་སུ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 ་སོང་སོང་། ས་བསྡད་བཞག་ཡིན་པ། གནམ་གཤིས་དེ་སྐྱིད་པོ་རེད་འདུག་དེ་བ་ནི་ཐ་ན་ཡ་རྫ་ར་ད་དེ་མ་ཐུར་འགྲོ་ཡར་དོ། གན་དེ་མ་དེ་མ་ཐང་མ་ཐུར་སླེབས་འདུག་དོ། དེ་མ་དེ་ཚ་བ་ཚ་བོ་ཆེ་བ་སོང་སོང་དེ་ཁ་ལག་ཅིག་ཟ། དེ་སྦག་སྦག་དེ་སྒང་ལ་དེ་ཁ་ལག་ཅིག་ཟ། ཨ་ནི་ལོས་ལོས་ཕྱིན་འགྲོ་འོ་སོང་སོང་། ནང་ནས་ཁ་ལག་རུ་ཞིག་གས་ཁྱི་བ། ཡ་ཡ། ཡག་པོ་ཁ་ལག་མ་ཁྱི་དགོས་སམ། ཁ་ལག་ཁྱིམ་དཔེ་ཡག་པོ་ཞིག་ཟ། ཤ་དང་ཨ་ལུ་བྱས། ག་ལེ། ལག་གི་མ་ཅིག་KFC འགྲོ་གི་དང་བར་གར་འགྲོ་ཟ་སམ་ཟ། ནི་ཡག་པོ་བྱས་ཤིག་གི་ནི་ཡ་ཐང་བཏང་མི་འདུག་ལེ་དོ། མོ་ཊ་དེ་ནི་འགྲོ་ཡ་འདུག་དེ་མོ་ཊ་འགྲོ་ཡ་འདུག་འདུག་དེ་ནི་མ་ད། དེ་ནི་མ་ཀི་ལོ་མི་ཊར་ཅིག་ཀི་ལོ་མི་ཊར་6་7་ཅུ། བདུན་བརྒྱད་ཅིག་ཅུ་དེ་ནི་མ། ད་འདི་ནས་ད་ཡ། ད་ཡ་དེ་ནི་མུན་ཅོག་དེ་ནི་མ། ཡ་ད་ཁ་ལག་ཟ་ཤོག་མ་ད་གང་ཡིན་ཁ་ལག་དེ་ཟ། ཡོ། ཅ་ཀི་ཅོག་དེ་རེད་དོ། ཞོགས་ཀས་དེ་ལ་བཀག་ཡོད་ཟེར། ད་ད་ལྟ་བཀག་ཡོད་བཀག་ཡོད་མ་ཧང་མ་སོང་། ད་དེ་མ་འགྲོ་ཡ་ཡིན་པ། ཨོ་ཅི་བཏང་ནི་འགྲོ། འདི་ནི་ཡ་ལྟ་གི་འདུག་ཆུག་ཁོ་ད་सुबह་8 बजे से ད་ཁོ་དེ་རེད། 8 बजे से आया भाई। और बहुत मुश्किल पड़ गया होगा, काफी मुश्किल पड़ गया। क्या ट्रक, ये ट्रक है? अच्छा, अच्छा। बाइक भी नहीं छोड़ रहा है। ད་དེ་འདྲའི་དཀའ་ངལ་ད་ཆོག་རིན་པོ། सुबह 8 बजे से ཁོ་དེར་ཝེཊ་བྱེད་དེ་ཡིན་རྗེས། བའིཀ་བི་ཆོག་མི་འདུག་ཟེར། ད་ང་ཚོ་ཆུ་ཚོད་4་པ་བར་དུ་སི་ཊྲའིཀ་ཡིན་ས་རེད། ཕལ་ཆེར་ཕལ་ཆེར། ཡ་ཡ་མ་ལེན་ཡག་པོ་བྱས་ཡིན་ས་རེད། ཁ་ཤས་ཁ་ཤས་ད་ང་ད་སླེབས་ས་ཡིན་པ། ངས་བའིཀ་ད་གློད་ཀྱི་རེད་བསམ་སོང་། གློད་མི་འདུག་ད་དེ་ཀི་སཱན་གི་ཡོད་ས་དེ་ཇམ་ཡིན་ཞེས་བཤད། འདི་མ་ཡིན་ཟེར་བ་དེ་ཡིན་པ་ཚང་མ་ཊ་རེ་ཕིག་ཇམ་ལ་ཞོགས་ཀའི་ཆུ་ཚོད་8 बजे से स्ट्राइक འདི་ལ་འདི་པའི་ཐོག་འདི་ཞེས་བཤད་ད། འདི་མ་ཚང་མ་ཨེམ་བུ་ལེན་སི་ལ་བཏང་མི་འདུག་ད་ཡིན་མ། किसान स्ट्राइक है सर। सर चल रहा है भाई, क्या बोलेंगे अभी, इंडिया है, कुछ भी हो सकता है। अभी 4 बजे छोड़ेगा बोल रहा है वैसे ना। ཆུ་ཚོད་4་པ་ལ་ད་སྒོ་ཕྱེ་གི་ཡོད་ས་རེད་ད་ད་འདི། ཆུ་ཚོད་4་པ་ལ་འགྲོ་ད་4་པ་ནི། ཚང་མ་དེ་སྐད་ཆ་རེད་ད། འཛིང་འདུག་མ་ཤེས་ན་འགྲིག་གོ་ད་ལྷོད་ལྷོད་བྱས་བཏང་ཤེས་ན་ད་འོ་ཟེར་ཡ། Traffic, there is a traffic jam, भाई, ट्रैफिक पूरा जाम है यहाँ नीचे तक। नीचे तक ट्रैफिक जाम। Ambulance ལ་བཏང་བ་ནི་ཇི་ལྟར་དེར་ཨེམ་བུ་ལེན་སི་ཚང་མ་ལྟ་ཡིན་ཞུ། འོ་དེ་རེད་དོ། ད་ངོ་ལ་རེད་དོ། དུ་གང་ཡིན་ད་དམག་མི་ཨར་མི་བཏང་མ་སོང་། ཨེམ་བུ་ལེན་སི་བཏང་། ཨེམ་བུ་ལེན་སི་ལ་བཏང་མིན་ད་ཨེམ་བུ་ལེན་སི་ལ་ང་ཁ་ཁ་འགྲོ་དུས་བཏང་མི་འདུག་ཨེམ་བུ་ལེན་སི་ལ། ཤོད་པ་རོ། ཨ་ནི་ད་ཚང་མ་ཁ་ཁ་ཡོད་མ་རོ། ག་ལ་སུ་ལ་ད་བླེམ་བྱེད་ག་འགྲོ་གོ་རོ། བླེམ་བྱེད་ས་ཡོད་མ་རོ་སུ་གང་བྱེད། ཊ་རེ་ཕིག་ཇམ་རེད་ད། ད་4 बजे ཁོང་ཚོ་གི་ད་ཨོ་པན་ཆགས་ལེ་ད། ནིའུ་སི་པེ་པར་དང་དེ་འདྲ་ཡིན་ན་ལ་6 बजे རེད་ད། ད་ལྟ་ཡ་རེད་ད། ག་འདྲ་ཆགས། Let's hope for the best. ཨེམ་བུ་ལེན་སི་ལ་བཏང་མིན་ད་བྱུང་ད་བཀག་ད། ཨེམ་བུ་ལེན་སི་ལ་བཀག་ན་ཨེམ་བུ་ལེན་སི་ཕར་རྒྱུག་རེད། ཨེམ་བུ་ལེན་སི་ཕར་རྒྱུག་ཕར་རྒྱུག་རེད་ད། འོ་ལགས་སོ། ད་ས་ད་ངས་ནི་ཀོན་ཊི་ནིའུ་བཏང་དེ་ཡིན་པ། པ་ཊན་ཀོཊ་ནི་ཀོན་ཊི་ནིའུ་ཆུ་ཚོད་4་པ་ནི་ཀོན་ཊི་ནིའུ་བཏང་བྱས་ཡིན། ཆུ་ཚོད་5་དང་ད་སོ་ཤག་ལུ་དྷི་ཡ་ན་ལ་རེད་འདུག་ལུ་དྷི་ཡ་ན། ལུ་དྷི་ཡ་ན་ལ་རེད་ན། ལགས་སོ། ད་ནི་ད་ལུ་དྷི་ཡ་ན་ཡིན་པ། ད་ནང་འོང་དུས། ལགས་སོ། ད་འདི་ག་རང་འགྲོ་གི་རེད། ཨ་ནི་ནང་སྒོ་སླེབས་ཀྱི་རེད་བ། ཨ་ནི་ད་ལ་ཅི་རེད་ཚོགས་འདུག་ཨོ་ཀེ། ད་ཤིན་ཕའི་ནལ་ལི་སླེབས་ད། ཚད་པ་ཡིན་ཟེར། འདི་ག་གློག་མི་འདུག་ད་དེ་ལ་སྣུམ་འཁོར་པ་ཞིག་འདུག་ཨེ་སི་ཡོད་ལ་བ་ཞིག་ངོ་ཙམ་སྟོན་པ། དེ་ཊི་བེཊ་ཀི་ཅན་ལ་ཡོད། འོ་དེ་ལ་ཡོད། ལགས་སོ། ཨ་ནི་རྗེས་ཡོང་ད་ལུ་དྷི་ཡ་ན་དཀའ་ལས་ཤོར་ཁ་ས་རེད།